ཞོགས་པ་བདེ་ལེགས། ད་ཆུ་ཚོད་ག་ཚོད་རེད་ཤག་ཞོགས་པ་བདེ་ལེགས། ཆུ་ཚོད་8་པ་ཟིན་ཤག་ཨ་ནི་ད་ལྟ་རང་MIH ནས་ཕོན་སླེབས་སོང་། ཁོ་ཚོ་སྐར་མ་8་ནང་སླེབས་ཡོད་ལབ་སོང་ར། ང་ཚོ་གི་ལངས་ཚར་ཡིན། ཉི་མ་ཤར་ཏེ། ཉི་མ་ཕ་གིར་ཤར་གྱི་འདུག་ཉི་མ་མདུན་ལ་ནུབ་སྐོར་ར། ཕ་གིར་ཤར་གྱི་འདུག་ང་ཚོ་ཨ་ཡོ་ཏྲའི་པིས་ད། ནི་ད་ང་ཚོ་ཝ་ལ་ཕ་གོ་འགྲོ་ཡིན། ང་ཚོ་ལས་ཀ་འགྲོ་རེད། Letting go. ཀོ་ཆས། སེམས་མ་ཀོ་ཆས་ལ་ལ་ཀོ་ཆས། ཨ་ཆུ། གྲང་ང་ལ་བ་པུ་རི། ཨ་ཆུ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 ། མི་གྲང་མོ་འདུག་དེ་ཉི་མ་ཤར་གི་འདུག་ང་ཚོ་སན་རའིཛ་གོ་ཚོ་གོ་ཡི། MIH ཨེན་ཌི་ཤེ་གོ་ལི། ང་ཚོ་ཅ་ལག་བདུན་སོང་ཞུ་མ་ར་ར་མོ་ཊ་འདི་ཆེན་པོ་ལས་ཤི། ཨ་ཅི་ར། ད་ང་ཚོ་ཅ་ལག་ལས་ཚར་སི་ར། ཡིན་ནའི་ཤེལ་སྒོ་ཚང་མི་འདུག་ད་ང་ཚོ་གཙང་མ་བཟོས་ཡིན། ཀོ་ཆས་དེ་ཀོ་ཆས་གྲུ་མ་ཡོད་ཤོག་ཤོག་ཡག་པོ་ད་ཟེར། ཅ་ལག་ག་རེ་ག་རེ་ལས་དང་པོ། ཅ་ལག་ག་རེ་ག་རེ་ལས། ཅ་ལག་དེ་ཆ་དེ་ད་ལྟ་དེ་དོ་དོ་བཀྲུ་ས་དོ་དོ་བཀྲུ་ཕ་གི་ཤེ་དེ་ཕོ་ཆུ་དེ་དྲི་མ་ཡོད་ཤོག་ཤོག་འདུག་ཨ་ནི་ཁྲུས་ཁང་བ་ལ་རྡོག་པ་བཀྲུ་ས་གི་བ་ལ་བཞག་རེད། དེ་དེ་གཏུབ་ཤ་དང་པའིབ་ཞིག་འདུག་ཨ་ནི་ཐབ་ཚང་ལ་བཞག་རེད། ཨ་ནི་ཕ་གི་ཁྲུས་ཁང་ལ་བཞག་ཡིན། ཚང་མ་ཉོས་བཞག་དང་། ཨ་ཅེ་ལ། ཨེང་གལ་ཁར་དེ་ཨེ་འདྲ། གོན་ཆི་ལ། དེ། དེ། ཁྱེད་གོན་ཆི་ན་ངས་ཆི་གོ། སྟན་ནི་མི་ཁ་རེ་ཁ་རེ། ཁ་ལི་ལ་ཚིག་ཅིག་ཡོད་ཡ། ཇིའོ་སི་ཊེ་བི་ལའི་ཛར། ངའི་པ་པ་མ་ལས་ས་སོ། དེ་མ་འགྲོ་ད། ཁ་འདི་མི་ཚེ་དེ་ཟེར་རེ་ཇོ་ལ་ངོ་དེ་ཤི། བསོད་ནམས་ལས་ང་འགྲོ་སི་ར་བ་ལ། ཨ་ནི་ད་ཁ་ལག་ནི་རེ་ཌི་པ་ལ་གྲོགས་འདུག་དེ། གྲོགས་འདུག་ད་གྲོགས་འདུག་ད་ང་ཚོ་ཁ་ལག་འདི་ཟོས་དེ་ཡ། བསོད་ནམས་ཡོད་སྐོར་སི་ལི། བཀྲ་ཤིས་བདེ་ལེགས། ཕེབས་ཤོག་ཕེབས་ཤོག་ཇོ་ལ་ཇོ་ལ་ཇོ་ལ་དྲན་ལི་དོ། ཧེ་ལོ། ད་ཚང་མ། ད་རེད་ད་ཁང་པ་ནང་ཁོང་ཚོ་ལས་ད་ག་རེ་ཡོད། ད་བཞུགས་ཡོད་ད། ད་ཉ་བི་ཛི་ཊ་ག་རྒྱུ་ཤོད་ཉ་བི་ཌིའོ་བི་ཛི་ཊ་ག་བི་ཛི་ཊ་ཡག་པོ་བྱུང་། ད་ཨ་མ་ཡི་ཅ་ལག་སྟེར་གྱི་འདུག་ད་ཁ་ལག་ཚ་དྲགས་ཡིན། ཕ་མ། བསོད་ནམས་པཱ་ལགས་མ་ཅིག་ལི་དུ་ཅ་ལག་ཁྱེར་ཉན་གི་འདུག་ངའི་པཱ་ལགས་མ་ཅིག་ལི་དུ་ཅ་ལག་ཁྱེར་ཉན་གི་འདུག་བེད་ཁོ་ར། ཆ་ཁུ་ཡ་ད་ཚང་མ་ཁྱེར། ཨོ། ཉ་ཅི་ཅིག་འདི་ནང་ལ་ད་ད་ལྟ་ག་རེ་ཡོད་རོགས། ཨོ་འདི་ནང་ཐ་ལིང་། ཐ་ལིང་ལུས་སེ་ཐ་ལིང་སེབ་སེ་སབ་ཇི་ས་ཁྱེར་ཡོང་པ། ཨོ་འདི་དཔེ་ཡག་པོ་འདུག་མེག་སི་ཐུ་ཤ་ན། འདི་འདི་དགོས་ཀྱི་འདུག་ཨ། ཨོ་འདི་ཚོ་དགོས་རེད། ཚེ་ལུས་སོ། ཨ་ནི་ཉལ་ཆས་རེད། འདི་ཡང་ཙུམ་ཙུམ་མ། ཕྲུ་གུ་འདི་ཚོ་སྤྲང་པོ་འདུག་ལ་ས་ཡག་པོ་འདུག་ས། 323་ནི། ཨོ་རེད། ཁྱི་ཤི་ད་ལ་གོ་སུམ་ད་ངའི་ཨ་མ་ཡིན་ཇོ་ལ་ཁྱོག་དངོས་གནས་ཁོ་ར། ངེད་ཀྱིས་འདི་འདི་ཁྱེར་ནས་ཤོག་ད་ལ་གོ་སུམ་ཟེར་འདི་ད་ང་ས་མ་སྟ་ར། འདི་ཚོས་པིང་འདི་ཁྱེར་ཤོག་ད་ལ་གོ་སུམ་ས་ལུང་ད་རིང་པོ་དོ་དེའུ་དོ་ཏག་ཏག་ཁྱོག་ཤོག་ས། ད་ངས་ལམ་མེད་ཤ་ཤ་ཡིན་པ། ཨ་མ་ཡིན་ད་ད་ཡོད་ན་ཏག་ཏག་རེད་བསམ་ས་ཡ། ཐུགས་རྗེ་གནང་། དང་པོ་མ་ས་ལ་གི་དེ་ལུ་ས་དང་ལུ་ས་དེ་ངས་བསྐྲུན་པ་གོ་ད། ད་ད་ནང་རྒྱ་ཕྱི་དེ་ཡོད་ཕྱི་འགྲིག་དེ་ཡོད། ཏེ་སའོ་ནི་བཀྲུས་དེ་ར་ཀ་ཡི་དེ་གི་སུབ་ལེབ་དེ་ར། དེ་བཀྲུས་ར་ཨ་ནི་ཁ་ལག་ཟ་བ་ར། ཡ་ཁ་ལག་ཟ་གོ་དེ་ན་ཚ་སི་ན། ཨ་མ་གཅིག་པོ་ད་རིང་དེ་ཐོན་པ་ལས་ཀ་ཡོད་ར། ཡིན་དང་པོ་ལས་ས། འོ་དེ་འོ་སྐོལ་ལ་ཐུག་ཏུ་ཧམ་ལ་གོ་སི་ནི། ནི་ལེ་ཤ་ལེ་ཆ་ཤ་འབྲས་ཆ་ཤ་ཡི་སུབ། ད། ཨ་ནི་རྒན་མ་རོ། སོ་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 ལས་ཀ་སོ་སོ་ ཞི་ལ་ཉོ་ན་གོ། ད་ང་ཚོ་ཁ་ལག་བུ་ཡིན་ན་རེད། བུ་མོ་ཡིན་ན་རེད། ཡིན་ད་ཡིན། སོ་སོ་ལས་ཀ་སོ་སོ་བྱས་རེད་ཡ། བསོད་ནམས། གཏམ་གསལ་དབང་ལྡན་བོད་ལ་སོ་པའི། ཆེན་པོ་འདི་ལས་ཆེ་ཡ་འདི་འདུག་ཚང་མ་རེད། ཨོ་ནི་གི་སའི་ཛི་འདི་འདུག་མི་ང་ཚོ་ནང་སྒོ་ལ་བྱས་ནས་ར། མ་ཉོ་ཡག་པོ་བྱུང་ན་རེད། འོན་ཏེ་ལེ་ང་ཚོ་ལ་ཤ་པེ་ལ་སྒོར་མོ་5་འདུག་ད་ར། སྒོར་མོ་5་རེད་ཤི་ན། ངའི་ནང་ལ་འདུག་ངའི་ཨ་མ་ལེན་ད་སྒོར་མོ་5་རེད་ཤག་ཉོ་དགོས་བསམ་སྟེ་པེ་ཤ་དང་མ་པེ་ཤ་མི་འདུག་ལེན་པ་ལག་པ་ལ་ཀར་མ་ཤེས། ཁོ་ཚོ་པེ་ཤ་མ་ཤེས་ཀར་ལེན་གི་མི་འདུག་ཡོ། ཨ་ནི་པ་པ་ཕར་འགྲོ་ར། ཨ་མ་ཡི་ལ་སྒོ་ད་ནི་གོ་ར། ད་སྤུ་གུ་གཉིས་ལ་འདི་དགོས་འདུག་འདི་དགོས་འདུག་ལ་ཅ་ལག་སྟོན་དེ་ཤ་ལ་སི་ཡོ། ཐབ་ཚང་དང་རུམ་པ་རོ་སྒོ་ཡོད་རྒྱ་ར་ས། སྒོ་ཡོད་ཏེས། ཨ་ངི་ཅ། ངི་ག་ཡ་དེ། ཀ་ལར་ལྗང་གུ་སང་ས་ཀྱང་ཞིག་འདུག་ར། འོ་ཏེས་ར། ང་འོ་དེ་མོ་གོ་ལེན་པ་འདི་གོ་ལེན་པ་བེཇ། འདི་དོ་མི། ཚེ་རིང་ཆུང་དང་ངའི་རྐང་འཛིན་བེཇ་དོ་མི་ར། ཨ་ནི། ཨ་ནི་འདི་ཧོང་འདིར། དཔལ་ལྡན་ལྷ་མོ་དང་རྗེ་རིན་པོ་ཆེ་གི་འདི་གོ་པར་ཆེན་ཞུ་ཏོ་ར་འདི་ཏེས་སོ། ཨ་ནི་འདི་ཏེས་ད་ལྟ་འདི། ཡི་གེ་འདི་བླུགས་ས་ཡོད་ར། གཉིས་ཀྱི་རྒྱུ་ལ་ཁ་རང་ཆ་རེད་ལ། ཨ་ནི་མཆོད་བཤམས་གཉིས་ཀྱི་ཟུར་ལ་འདི་བཞིན་དཀར་པོ་སམ་གཅིག་གཅིག་བཀྲ་ཤིས་རྟགས་བརྒྱད། ཡ་ཁྱོད་དང་། མི་འགྲོ་ལས་ཁྱོད་ཁྱེད་ཤ་ར་ནི་བི་ལོག་ཝའོ། ཆ་རེད་ཁོ་རང་གཉིས་ཡོད། ང་འདི་རེད། ཨ་ནི་ཇོག་ཅིག་གཏོང་བས། ཇོག་གཏོང་བ་མིན་ས། སར་པ་རའི་ཛི་རེད། ཊོ་ལེ་རན་སི་ག་འགོ་ཚུགས་ས་ཊོ་ལེ་རན་སི་སྐོར་ལ། འདི་ང་དེ་འདྲ་གི་རྒྱ་གར་ནས་ཡོད་ར་སྤྲད་རྒྱུ་རེད་ཡོ། རྡོ་ཤ་མོ་ཚིག་གི་རེད་རེད་སྤྲད་ས་ར་མི་ས་ཁ་རྐྱང་སྤྲད་ས་ངས་ཅིག་ལེན་རྡོ་ཤ་མོ་ཅིག་ལེན་ས། ག་ར་ས་ན་ངའི་ཁ་ཆེ་ན་ང་ཊོ་ལེ་རན་སི་ར་འོ་ན་གི་ཊོ་ལེ་རན་སི་ཁྱོད་ལ་སྐོར་ལ། ཁྱོད་ལ་རེད་དམ། ཨ་ནི་འདི་ངའི་པ་ཕས་ཁྱེད་རྒྱུ་ལ་ས་ནང་ས། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་རེད་ལ་སུ་ར་ནི་རྟག་པར་ཀློག་ལ་སུ་ཡོད། པ་ཕ་ཡིན་ན་དེ་ཞོགས་ཀས་རྟག་པར་ཀློག་རོགས་ཡོད་ང་ལ། རོ་ལ་ཅ་ལ་ཞོགས་ཀས་རྟག་པར་ཀློག་ལ་སུ་པ་ཕ། ཡང་ཉལ་ས་སུ་ལ་ཤ་འདི། ཁྱོད་རང་མིག་མདུན་ལ་བཞག་འགོ་ཚུགས་ལ་དེ་ཏིས་ཅིག་བཟོད་པ་སྒོམ་ལ་འོར་ཁྱོད་རང་། ང་རང་དེ་ཁྱོད་ཅིག་བཟོད་པ་སྒོམ་དགོས་ནི་ཡིན། ང་དེ། ཁོ་ཨོ་ཊོ་ལེ་རན་སི་ཡོད་རེད་ཡོད་ང་ལ་དགོས་འདུག་དེ་དེ་ཡ། པ་ཕ་ཧ་གོ་ཡིན་ས་ང་ཞེ་དྲག་ང་ཚོ་བུ་མོ་ཞེ་དྲག་བཟོད་པ་སྒོམ་ཐུབ་མེད་ཨ་བསམ་མེད་ཡོད། ཨ་ཁོ་དེ་ཚོ་འགྲིག་ར། དགུན་ཁ་ཆ་ཚ་ཤ་གནམ་གཤིས་ནི་གྲང་རུ་གྲང་འགྲོ་འདུག་ཨོ། དེ་ཁ་སང་ཉི་མ་ལ་ཟེར་དུས་ད་འདི་ངས་དགུན་ཁ་གྱོན་ཐབས་ད་དེ་འདྲ་ཞིག་དེ་མ་ག་ར་མ་ག་ར། ཀྱེ། མ་ནི་འདུག་ངས་ཤེས་འདི། ཁྱེད་ངེས་འདུག་ངས་ཤེས་འདི། ཨོ་པེ་ཤ་འདུག་པེ་ཤ། ཨོ་དེ། ངས་ཤེས་རེད། ཨོ་ཁེ། སྒོར་མོ་ག་ཚོད་འགྲོ་ཁྱེད་དོ་ན། ཁྱེད་དོ་ན་སྒོར་མོ་ག་ཚོད་འགྲོ། 60། 60་ད་མི་འདུག་ར། 40་འདུག་སྒོར་མོ་40། ངས་ཤེས་འདི། ཨེ་མ་ནི་མ་ནི་ཉར་གི་རེད་ཉར་གི་ཟེར་མི་འདུག་དེ་ཀོ་དགུན་ཁ་ཀོ་སྟོད་ར། གནམ་གྱི་ད་ལོ་པེ་ཤ་ལ་ཁོ་ཅིག་ལ། སུ་ཅིག་པེ་ཤ། པེ་ཤ་ངས་ཤེས་འདི་མི་40་ཡོད་ 40། སྒོར་མོ་60་ར་ལ་སྒོ་ཡ། ཁྱོད་ཅི་མ་རེད། ཨེ་पैसा पैसा करती है तू། ཨེ་ཁྱེད་ངའི་བི་ལོག་ལ་སྐད་ཆ་འགལ་ཟ། འདི་ལ་ལིག་པེ། ཨོ་ཁྱེད་པེ་ཤ། པེ་ཤ་ངས་ལིག་ཆ་འདུག་དོ་ཝེ། ཁོ་མི་དེ་ར་ཧ་བུར། དེ་ནས་པེ་ཤ་འདུག་ཡ་མ་རེད་ན་ང་ཧ་ལས་ཡ། འདི་བསོད་ནམས་ངན་འགྱུར་པེ་ཤ་ཡ་མ་རེད་ན། བསོད་ནམས་ངན་འགྱུར་པེ་ཤ་ག་ལེ་ལ། བསོད་ནམས་ངན་འགྱུར་པེ་ཤ་ག་ལེ་ར་བསོད་ནམས། ཨ་ཅི་ཀོ་ཉ་དང་ཤོག་ཀྱང་། ངའི་ཀོ་ཏིས་མ་པུཤ་བྱེད་ན་མ་ཤི། Oh my god. ད་ཅ་ལག་ཁྱེར་སོང་བསོད་ནམས་ཀྱིས་ཡ། རེད་ད་ང་ཚོ་ནང་དུ། ཁ་ལོག་པའི་ལོག་ཅིག་ཁྱེར་བ་སོང་ན། Welcome home. Welcome home འདི་རེད། Welcome home. Welcome home འདི་རེད། ཨ་ནི་ནང་འཛུལ་ད་ཝེལ་ཀམ་ལབ་ནས་མི་ཚུར་བ་བྱུང་ས་མ་རེད་ད་རེད། ཁོ་དེ་ཨེག་སའིཊ་བྱེད་དེ་ཞུ་ཡ་ཆ་ལ་འདྲ་ངོ་ཐོག་ལ་ང་ད་ཨེན་ཛའི་ཊི་འདི་ཞུ་གོ་མ་རེད་ད་ནི་ད། འདི། འདི་གང་ཚར་འདི། རི་ཅི་ཁྱོང་སི་མི་དི། ད་ངས། རང་ངས་ཧ་ཤོར་ད། Welcome home. ཡུ་གི་ནང་ཡུ་ནི་མ། བ། ཁྱེད་ནང་ལ་དོ་དོ་ལེན་ག་འགྲོ་ཡིན་ལ་སྟ། ངེད་ཀྱི་ཨོ་ཕི་སི། ཀི་བོར་ཌི། मेरा का सर चकरा रहा है भाई। Interior design མཁན་པ་ཁྱེད་ཡག་པོ་ཞིག་ चकरा། ཁྱོད་ཅ་ལག་པོར་ཆ་མེད་དུ་ཁྱོད་ངས་ཁྱོད་interior མ་ཡུ་གར་དེ་ལ་རྒྱུ་ཀུན་མ་ཡོད་དུ་དང་ཤོར། Interior design མཁན་ཁྱེད་ལག་པ་ཡིན། མ་ས་ཤི་དང་མ་ ག་ཚོད་སྙིང་རྗེ་མོ་ཟེར་ཟེར་ན་ཟེར་ཤོག་ཨོ་ཡ་ཡ་ཐུགས་རྗེ་གནང་། ངས་རྒྱབ་སྐྱོར་ཡོད་ད། 100%་རྒྱབ་སྐྱོར། ཨ་མ་རྒན་ཡག་ལ་ཁྱོད། ཁྱོད་རྒན་ཡག་ལ་ཐུགས་རྗེ་གནང་། ད་འདི་བེད་སྤྱོད་ཟེར། འུར་ཏི་ཏང་ཡ། ད་ཅ་ལག་བསྡུ་དགོས་ཤོག་སྣམ། ཚང་མ་བེད་སྤྱོད། ཅ་ལག་བསྡུ་དགོས་ད། ཨ་ཡ་ར་ཐ་རིང་སྤྲོད་དུས་ད་ར། ཁོ་ཕོན་ལས་ལས་ཚ་ཡིན་ད་ས། ང་དེ་ཐ་རིང་སྤྲོད་ཀྱི་མ་བཞག་ཉོ་ཡིན། ཐ་རིང་ཨ་མ་དང་པ་པ། པ་པ་དང་ཨ་ནི་སྣམ་པ་ལ་འོང་ས་ལས་ར་ཡ། ཐ་རིང་སྤྲོད་མང་པོ་འདུག་ད་ག་ལ་ཟེར་ར་ཡ། ཨ་ནི་ཡི་ཙི་ཞུ་ཚན་ཡིན་ཏེ་ད་དེ་ཚོ་ཡི་ཙི་ཞུ་ཚན་ཡིན་ར། ད་དེ་ཚོ་ད་ཞུ་སྟངས་ཚང་མ་བྱེད་ཚན་ཡིན་ད། དེ་སྤྲོད་དེ་ད་ར། འདི་པར་དེ་ད་དུང་དེ་ལྷག་མི་འདུག་ད་དུང་དེ་ལས། ད་དུང་ས་ལ་ཡོད་ད་བཟོ་མ་ད། དེ། ཁོ་ལས་ཀ་གསར་པ་ཁྱོང་གི་འདུག་མ་རེད། ནང་ར་ན་དགའ་ཡ་མི་འདུག་ཨ་ར། ལས་ཀ་མང་ང་ཅིག་འདུག་ད་ང་ཚོ་ཅ་ལག་སླེབས་སོང་། གྲང་མོ་དང་ནི་ཝ་ཤིང་མ་ཤིན་དང་ཐབ། ད་ཁོང་ཚོ་ཡོད་ར། བསོད་ནམས་ཀྱིས་དེ་གི་ལྡེ་མིག་ཁྱེར་འགྲོ་དང་ནོར་ནི་ཡོད། ཨ་ནི་ལྡེ་མིག་མི་འདུག་ར། ད་དེ་མ་ཅ་ལག་གཅིག་གཅིག་སྐོར་རེ་ཡ་དེ་ནི་ཡོད་ར། དེ་གྲང་མོ་གར་གྲང་མོ་ཆུ་ཚོད་2་རྗེས་ལ་ཨོན་བྱས། ཁོ་གི་འབྲུག་དེ་བལྟས་བྱེད་དུས་ར་འདི་ཞིག་གཅིག་ཨོན་བྱེད་དགོས་ས། ཤ་ད།